འོ་ལགས་སོ། ཡང་དེ་ནས་ང་ཚོ་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས། ང་ཚོ་ལྷ་སའི་དངོས་བྱུང་བདེན་དཔང་བྱས་ལྷ་སའི་ལོ་རྒྱུས་ཀྱི་དེ་ནས་མར་སྡེ་ཚན་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་འདས་པའི་བདུན་ཕྲག་ཚོའི་ནང་ལོགས་ལ་ལྷ་སའི་དངོས་བྱུང་བདེན་དཔང་གི་ལེའུ་བདུན་པ་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་རེད། ད་དོ་དགོང་ངོ་སྤྲོད་ཞུ་ཡ་དེ་ལེའུ་བརྒྱད་པ་ཡིན། ལེའུ་བརྒྱད་པ་དེའི་ནང་ལོགས་ཀྱི་ད་ནང་དོན་གཙོ་བོ་འདྲ་པོ་དེ། ལྷ་སའི་ནང་ལོགས་ནས་ད་ཕོ་བྲང་པོ་ཏ་ལའི་ཨ་ནི་མདུན་གྱི་ངོས་ཀྱི་ང་ཚོ་ཞོལ་ཟེར་གྱི་རེད་བ། ཞོལ་གྱི་ཨ་ནི་གནའ་ཤུལ་ཁག་རེད། དེ་ནས་ད་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ཀྱི་གནའ་ཤུལ་ཁག་འོ་ད་དེ་ཚོའི་སྐོར་དེ་ངོ་སྤྲོད་ཞུ་ཡ་ཡིན། ད་དེའི་ནང་ལོགས་ནས་ང་ཚོ་རྩ་བའི་དེབ་ཁོ་རང་བྱས་པ་ཡིན་ན་ནང་གསེས་ཀྱི་ས་བཅད་59པ་དེ་ཨ་ནི་ཞོལ་གྱི་གནའ་ཤུལ་སྐོར་དེ་རེད། ད་དེ་ང་འདིར་མ་དོ་དགོང་སྡེ་ཚན་དང་པོ་དེ་དེའི་སྐོར་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་སྤྱི་ཡོངས་ང་ཚོ་ཞོལ་གྱི་ད་ལྟ་གནས་རྙིང་ཁག་གི་གྲུབ་ཚུལ་འདི་སྤྱི་ཡོངས་ང་ཚོ་ཨ་ནི་རྣ་བར་སྙན་པའི་ཨ་ནི་སྒྲུང་གཏམ་དེ་འདྲའི་ཤོད་རྒྱུ་མང་པོ་ཅིག་ཡོད་རེད། དེ་ཡང་ང་ཚོ་ཤོད་སྲོལ་ལ་བྱས་པ་ཡིན་ན་སྔས་མ་ཨ་ནི་ཕོ་བྲང་པོ་ཏ་ལའི་མདུན་གྱི་ཞོལ་ངོས་དེ་ལ་ཡང་ཕོ་བྲང་པོ་ཏ་ལ་དེ་ཨ་ནི་ང་ཚོ་དུད་ཚང་གཅིག་ལ་བརྩིས་ནས་ཞོལ་ཡོངས་ལ་ཡང་ཨ་ནི་གྲོང་མི་ཐིམ་དུད་1000་ཏག་ཏག་ཡོད་རེད་ཅེས། འོ་དེ་འདྲ་ཅིག་ཡིག་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཐིམ་དུད་1000་འདི་ང་ཚོ་ཕོ་བྲང་པོ་ཏ་ལའི་ཨ་ནི་ཤར་ནས་ནུབ་ཀྱི་བར་དུ་ཨ་ནི་ལྕགས་རི་ཆེན་པོ་གཅིག་གི་ནང་ལོགས་ལ་ཡང་ཚུད་པ་ཅིག་ཡོད་པ་ཡིན་ཙང་དེའི་ཆ་ནས་ང་ཚོ་ལྕགས་རི་ནང་ལ་ཡོད་པ་དེ་ལ་ཡང་ཞོལ་ནང་མ་དང་ལྕགས་རི་ཕྱི་ལ་ཡོད་པ་དེ་ལ་ཡང་ཨ་ནི་ཞོལ་ཕྱི་མ་བྱས་བྱས་ཞོལ་ཕྱི་ནང་གཉིས་འོ་དེ་འདྲའི་ཆགས་བསྡད་ཡོད་རེད། མདོར་བསྡུས་པ་ཡིན་ན་ལྕགས་རི་ཆེན་པོ་དེ་ལ་བརྟེན་ནས་ཨ་ནི་ཞོལ་གྱི་རྡོ་རིང་ཕྱི་མ་དང་ཞོལ་གྱི་རྡོ་རིང་ནང་མ་ཟེར་གྱི་ཕྱི་ནང་གི་ས་མཚམས་དེ་ལྕགས་རི་ཕྱི་ནང་གཉིས་ལ་ཡོད་པའི་ཆ་ནས། ཨ་ནི་རྡོ་རིང་གི་མིང་བཏགས་ཡ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་སྤྱི་ཡོངས་ལྕགས་རི་ཕྱི་ལ་ཡོད་པའི་ད་ཅི་གོང་ལ་ཞུས་པ་ནང་བཞིན་རྡོ་རིང་འདི་ལ་ཞོལ་རྡོ་རིང་ཕྱི་མ་བྱས་ཏེ་སྤྱི་ལོའི་དུས་རབས་བརྒྱད་པའི་ནང་ལོགས་ལ་གཙོས་པའི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་རྡོ་རིང་གི་ཐོག་མ་དེ་ཆགས་བསྡད་ཡོད་རེད། དེ་ནས་ལྕགས་རིའི་ནང་ལོགས་ལ་ཡོད་པའི་རྡོ་རིང་འདི་ལ་ཡང་ཞོལ་གྱི་རྡོ་རིང་ནང་མ་བྱས་འབོད་ཀྱི་ཡོད་རེད། རྡོ་རིང་ནང་མ་འདི་སྤྱི་ལོ་1693ལོ་ལ་སྡེ་སྲིད་སངས་རྒྱས་རྒྱ་མཚོས་ཐུགས་འགན་བཞེས་ནས་ཕོ་བྲང་དམར་པོ་ཨ་ནི་གསར་བཞེངས་ལེགས་གྲུབ་ཟིན་པའི་ད་དགའ་སྟོན་གྱི་རྟེན་འབྲེལ་ཟེར་ན་མི་འདུག་དེའི་དྲན་གསོའི་ཆེད་དུ་བཙུགས་པའི་རྡོ་རིང་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཞོལ་གྱི་རྡོ་རིང་ཕྱི་མ་དེ་ཡོད་པ་ཡིན་ཙང་ཕྱི་མ་ལ་ལྟོས་པའི་ཨ་ནི་ལྕགས་རི་ནང་ལ་ཡོད་པ་དེ་ལ་ཡང་ཞོལ་གྱི་རྡོ་རིང་ནང་མ་བྱས། འོ་ཕྱི་ནང་གཉིས་ཀྱི་མིང་འབོད་སྟངས་འདི་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཕོ་བྲང་པོ་ཏ་ལའི་མདུན་གྱི་ངོས་ཀྱི་ང་ཚོ་ཞོལ་གྱི་ཨ་ནི་ལྕགས་རི་ཕྱི་ནང་གཉིས་ལ་གནས་པའི་དབང་གིས་ཨ་ནི་ཞོལ་གྱི་རྡོ་རིང་ཕྱི་མ་དང་ཞོལ་གྱི་རྡོ་རིང་ནང་མ་བྱས། འོ་མིང་དེ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ལྕགས་རི་དེ་ང་ཚོ་སྤྱི་ལོའི་དུས་རབས་བདུན་པའི་ནང་ལོགས་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་སྤྱི་ལོ་632ནས་635འི་བར་དུ་ད་ཕོ་བྲང་པོ་ཏ་ལ་བཞེངས་པའི་སྐབས་ལ་ཨ་ནི་ལྕགས་རི་དེ་བཀོང་གནང་བ་རེད་ཅེས་དེ་འདྲའི་གསུང་སྲོལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལྕགས་རི་དེ་ང་ཚོ་ལོ་རྒྱུས་ཧ་ཅང་རིང་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ལྕགས་རི་འདི་ང་ཚོ་ཕོ་བྲང་པོ་ཏ་ལའི་ཤོད་ཀྱི་ད་ཤར་ནུབ་ཀྱི་རྩེ་གཉིས་ལ་ཡང་གཏུགས་ཡོད་རེད། ཤར་གྱི་ཨ་ནི་ལྕགས་རི་ནས་ནུབ་ཀྱི་ལྕགས་རིའི་བར་དུ་གཏུགས་བྱས་ཕོ་བྲང་པོ་ཏ་ལ་འདི་མདུན་ནས་བལྟས་པ་ཡིན་ན་ལྕགས་རི་ཆེན་པོ་གཅིག་གི་ནང་ལ་ཡང་ཚུད་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཕོ་བྲང་པོ་ཏ་ལའི་ཤོད་ཀྱི་ང་ཚོ་གྲོང་སྡེ་འདི་ལ་ཡང་ཞོལ་ཟེར་ལབ་ཀྱི་རེད་བ། འོ་ད་ཞོལ་ཟེར་གྱི་ཐ་སྙད་འདི་ག་འདྲས་ཐོབ་པ་རེད་ཟེར་ལབ་པ་ཡིན་ན། སྔས་མ་ང་ཚོ་དགོན་པ་གཅིག་དང་ཨ་ནི་གྲོང་སྡེ་གཅིག་གི་བར་ལ་ཡང་ཨ་ནི་མ་མཐར་ཆ་བཞག་པ་ཡིན་ན་སྐད་བརྒྱབ་ན་ཨ་ནི་གོ་ཐུབ་པ་ཙམ་ཅིག་གི་དེ་འདྲའི་གི་བར་ཐག་འཇོག་ཡག་གི་ལམ་སྲོལ་ཡོད་རེད། ཨ་ནི་ཕན་ཚུན་བར་ལ་ཡང་སྐད་བརྒྱབ་བྱས་གོ་ཐུབ་པའི་བར་ཐག་གི་རིང་ཚད་དེ་ལ་ཡང་ང་ཚོ་རྒྱང་གྲགས་གཅིག་ཅེས་གསུང་གི་ཡོད་རེད་བ། འོ་ད་བར་ཐག་རྒྱང་གྲགས་གཅིག་ལྷག་ཙམ་ཡོད་པའི་ཨ་ནི་གྲོང་ཚོ་ལ་ཡང་ཨ་ནི་ང་ཚོ་དགོན་པའི་དགེ་འདུན་པ་དེ་ཚོའི་རྣམས་ཀྱིས་ད་ཞོལ་ཟེར་བྱས་མིང་ཐོགས་སྟངས་འདི་རེད། དེ་འདྲ་ཡིན་པ་ཡིན་ཙང་ད་གྲོང་ལས་རྒྱང་གྲགས་གཅིག་གིས་ཆོད་པའི་ཨ་ནི་ང་ཚོ་དབེན་པའི་གནས་དེ་ཚོ་ལ་ཡང་མང་ཚོགས་དེ་ཚོས་དགོན་པ་ཟེར་བྱས། འོ་ད་ཞོལ་དང་དགོན་པའི་མིང་ཐོགས་སྟངས་འདྲ་པོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡང་ན་དེ་སྔ་ང་ཚོ་བོད་ཀྱི་ས་ཆ་མང་ཆེ་བའི་ཨ་ནི་རིའི་སྒང་ལ་ཡ་ད་གཞུང་གི་འཛིན་སྐྱོང་བྱེད་སའི་གཞུང་འཛིན་གྱི་མཁར་དང་རྫོང་ལ་སོགས་པ་དེ་འདྲས་འཛུགས་སྐྲུན་བྱེད་ཀྱི་ཡོད་རེད། ད་མཁར་རྫོང་གི་ཤོད་ལ་གནས་པའི་གྲོང་ཚོ་དེ་ཚོ་ལ་ཡང་སྤྱིར་ང་ཚོ་ཞོལ་ཅེས་མིང་མང་ཆེ་ཐོགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཞོལ་ཟེར་དེ་རྩེ་ཕོ་བྲང་པོ་ཏ་ལའི་ད་ཕོ་བྲང་ཆེན་པོའི་མདུན་གྱི་ང་ཚོ་འདབས་དེ་ལ་ཡང་ཆགས་ཡོད་པ་ཡིན་ཙང་དེའི་ཁུལ་དེ་ལ་ཡང་ཨ་ནི་ཞོལ་ཟེར་གྱི་མིང་དེའི་སྐོར་རྗེས་གྲུབ་ཀྱི་ཐ་སྙད་འདྲ་པོ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཕོ་བྲང་པོ་ཏ་ལ་དང་ཨ་ནི་ཞོལ་གྱི་བར་ལ་ཡང་སྐད་བརྒྱབ་ན་གོ་ཐུབ་པའི་བར་ཐག་དེ་འདྲའི་གི་བར་ཐག་ཆོད་ཡོད་མ་རེད། ཡིན་པ་ཡིན་ན་གང་ལྟར་རྩེ་ཤོད་ཀྱི་ཨ་ནི་གྲོང་ཚོ་དེ་ལ་ཡང་ང་ཚོ་ཞོལ་ཟེར་ལབ་ཀྱི་ཡོད་པ་ཡིན་ཙང་ཨ་ནི་གོང་ལ་ཞུས་པའི་ང་ཚོ་གནད་དོན་དེ་གཉིས་ཀྱི་ཐོག་ནས་ད་ཞོལ་ཟེར་མིང་ག་འདྲ་བཏགས་ཡོད་མེད་དེའི་ཐོག་ནས་ང་ཚོ་མཁྱེན་རྟོགས་ཐུབ་ཡ་འདྲ་པོ་གཅིག་དེ་རེད། ད་སྔས་མ་ཞོལ་གྱི་ད་ལྟ་ལྕགས་རི་ཕྱི་ནང་གཉིས་ཡོད་པའི་ནང་ལོགས་ནས་ལྕགས་རིའི་ནང་ལོགས་ལ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་ཨ་ནི་གཞུང་གི་ལས་ཁུངས་ཁག་ཆགས་ཡོད་པ་ཡིན་ཙང་། ཨ་ནི་འདི་ང་ཚོ་འདི་ནང་ལ་གཙོ་བོ་ང་ཚོ་ཞོལ་དམག་སྤྱི་ཁང་རེད། ཞོལ་ཨ་ནི་པར་ཁང་བྱས་བྱས་མདོར་བསྡུས་པ་ཡིན་ན་ང་ཚོ་བོད་ཀྱི་དཔེ་ཆའི་པར་ཤིང་ཁག་བཞུགས་ས་རེད། དེ་ནས་ནད་ཁང་ཐོག་བྱས་བྱས་ཨ་ནི་བོད་གཞུང་གི་འབྲུ་ཁང་གི་ཐོག་ཁ། དེ་ནང་བཞིན་གྱི་ཞོལ་ཆིབས་ར་བྱས་བྱས་དེའི་ལས་ཁུངས་རེད། དེ་ནང་བཞིན་གྱི་ཞོལ་གཉེར་ཚང་ལས་ཁུངས་དང་། དེ་ནང་བཞིན་གྱི་ཞོལ་སྤོས་བཟོ་ཁང་དང་། ཨ་ནི་ཞོལ་སྤྱི་ཕོགས་ཁང་དང་ཞོལ་འདོད་དཔལ་བྱས་བྱས་ཐོག་མར་ཀརྨ་བཀའ་བརྒྱུད་ཀྱི་དགོན་པ་ཡིན་པ་ལ་རྗེས་སུ་ཨ་ནི་ང་ཚོ་ལུག་རྒྱག་སའི་བཟོ་གྲྭ་ལ་བསྒྱུར་གནང་བ། དེ་ནང་བཞིན་གྱི་ད་ཞོལ་པ་ལས་ཁུངས་ལ་སོགས་པ་ལྷ་སའི་ཨ་ནི་ཉེ་འདབས་ཀྱི་ང་ཚོ་རྫོང་གཞིས་ཁག་ལ་ཡང་ད་དེ་ཚོའི་ཁྲིམས་གཏུག་བྱེད་ས་ཟེར་ཡ་མི་འདུག་ཡང་ན་ཁྲིམས་ཁང་ལ་སོགས་པ་དེ་འདྲའི་གི་ད་གནའ་ཤུལ་མང་པོ་ཅིག་ལས་གྲུབ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཆ་བཞག་པ་ཡིན་ནའི་ང་ཚོ་ཕོ་བྲང་པོ་ཏ་ལའི་མདུན་གྱི་ཞོལ་གྱི་ནང་ལོགས་ལ། ཨ་ནི་ཁང་པ་རྙིང་པ་དང་ལྕགས་རི་ལ་སོགས་པ་དེ་འདྲའི་ག་ལ་གང་འཚམ་ཅིག་མཇལ་རྒྱུ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཕོ་བྲང་པོ་ཏ་ལའི་ཐང་ཆེན་ད་ལྟ་དེང་སང་ང་ཚོ་མཇལ་རྒྱུ་ཡོད་པ་འདི་གསར་དུ་བསྐྲུན་པའི་སྐབས་ལ་ཨ་ནི་ཞོལ་གྱི་གྲོང་མི་མང་ཆེ་དེ་ཕོ་བྲང་པོ་ཏ་ལའི་ཨ་ནི་རྒྱབ་ངོས་ལ་ཕར་སྤོས་རུ་བཅུག་པ་རེད། སྤོས་པ་ཡིན་པ་ཡིན་ཙང་ཨ་ནི་ད་ལྟ་དེང་སང་གི་ས་ཆ་དེའི་ཁུལ་ལ་ཡང་ཨ་ནི་ཞོལ་གྲོང་གསར་ཟེར་གྱི་མིང་དེ་བཏགས་ཡོད་རེད། འོ་ད་འདི་ཅིག་བྱས། ད་དེ་ནས་ང་ཚོ་སྤྱི་ཡོངས་ད་སྡེ་ཚན་དང་པོ་དེ་ཕོ་བྲང་པོ་ཏ་ལའི་མདུན་ན་ཡོད་པའི་ཞོལ་གྱི་གནའ་ཤུལ་མང་པོ་ཡོད་པའི་ནང་ལོགས་ནས་དང་པོ་དེ་ལ་ང་ཚོ་ཞོལ་པ་ལས་ཁུངས་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་ཞོལ་པ་ལས་ཁུངས་ཟེར་ཡ་དེ་ཞོལ་པར་ཁང་ནུབ་མའི་ཨ་ནི་ཞོལ་ཤར་དེ་ལ་ཡ་གཤིབ་བྱས་གནས་ཡོད་རེད། དེ་སྔས་མ་ང་ཚོ་ལྷ་སའི་གླིང་སྐོར་གྱི་ཕྱི་དང་ཨ་ནི་ཞོལ་གྱི་ཁོངས་གཏོགས་ལ་ང་ཚོ་རྫོང་གཞིས་18་ཡོད་རེད། རྫོང་གཞིས་18་ཀྱི་ད་ཁྲལ་བསྡུ་ཡ་ཡིན་ནའི་རེད། ཁྲིམས་གནོན་བྱེད་མཁན་ཡིན་ནའི་རེད། འོ་ད་དེ་འདྲས་ཀྱི་ཨ་ནི་སྲིད་འཛིན་ལས་ཁུངས་ད་སྙན་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། ད་ལོ་རྒྱུས་དེབ་དེ་འགའ་ཤས་ནང་ལོགས་ལ་འཁོད་པ་གཞི་བཞག་བྱས་པ་ཡིན་ན་རྒྱལ་མཆོག་ལྔ་པ་ཆེན་པོའི་གོང་ལ་ཨ་ནི་དམར་པོ་རི་ད་ལྟ་འོག་གི་ང་ཚོ་ཞོལ་ལྕགས་རི་ཕྱི་ནང་ཟེར་གྱི་དེའི་ཁོངས་གཏོགས་ལ་ཡོད་པའི་ང་ཚོ་ཞོལ་པའི་ཨ་ནི་ཁྲིམས་གཏུག་བྱེད་མཁན་མི་སྣ་འགའ་ཤས་མ་གཏོགས་ཡོད་མ་རེད་བྱས་ཡོད་རེད། ད་སྤྱི་ཡོངས་ཞོལ་པ་ལས་ཁུངས་ཞུ་ཡས་དེ་སྤྱི་ལོ་1675འི་ལོ་ལ་ང་ཚོ་རྒྱལ་མཆོག་ལྔ་པ་ཆེན་པོས་ད་བོད་ཆོལ་ཁ་གསུམ་ལ་མངའ་དབང་བསྒྱུར་བའི་རྗེས་ལ་ཡང་སྡེ་སྲིད་ཀྱི་རིམ་པ་དེ་བྱུང་བ་རེད། དེའི་ནང་ལོགས་ནས་ད་སྡེ་སྲིད་བཞི་པ་དེ་རྣམ་རྒྱལ་གྲྭ་ཚང་གི་གཉེར་པ་བློ་བཟང་སྦྱིན་པ་ཞུ་མཁན་ཁོང་གིས་ང་ཚོ་ཞོལ་པ་ལས་ཁུངས་འདི་ཐོག་མར་བཙུགས་གནང་བ་རེད། སྤྱི་ལོ་675འི་ལོ་ལ། འོ་ད་དེ་ནས་བཟུང་ང་ཅིག་གི་ཨ་ནི་ཞོལ་གྱི་ལྕགས་རི་ཕྱི་ནང་རེད། དེ་ནང་བཞིན་གྱི་ལྷ་སའི་གླིང་སྐོར་ལ་སོགས་པའི་ཨ་ནི་ཕྱི་ཕྱོགས་ཁག་ལ་ཡང་ང་ཚོ་གནས་པའི་ཨ་ནི་ཡུལ་དང་གྲོང་ཚོ་ཁག་རེད། དེ་ནང་བཞིན་གྱི་ཞོལ་ཁོ་རང་གི་མངའ་ཁོངས་ལ་ཡོད་པའི་རྫོང་གཞིས་ཁག་18་ལ་སོགས་པ་འོ་ད་དེ་ཚོ་ལ་ཡང་ཨ་ནི་དོ་དམ་བྱེད་མཁན་གྱི་ལས་ཁུངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྫོང་གཞིས་18་ཀྱི་ང་ཚོ་གྱོད་དོན་ཨ་ནི་ཆད་ཀྱི་རིགས་དེ་ཚོ་ཡང་ང་ཚོ་ཐག་གཅོད་བྱེད་མི་ཐུབ་པ་དེ་ཚོ་ཨ་ནི་སྤྱི་ཁྱབ་ང་ཚོ་བོད་གཞུང་གི་བཀའ་ཤག་ལ་ཡང་སྙན་སེང་ཞུ་དགོས་པ་ཅིག་ཆགས་བསྡད་ཡོད་རེད། ད་དེ་མིན་པའི་གཞན་དག་དེ་ཕུད་པའི་ཨ་ནི་དེ་རྗེས་ང་ཚོ་ཞོལ་པ་ལས་ཁུངས་ཀྱི་ལས་འཛིན་ཨ་ནི་ཞོལ་གཉེར་སེར་སྐྱ་ཐུན་མོང་གིས་ཐག་གཅོད་བྱེད་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་ང་ཚོ་ལྷ་སའི་ད་ལྟ་ཆུ་རགས་ལྷ་ས་སྐྱིད་ཆུ་ལ་ཡང་ཨ་ནི་ཆུ་རགས་རྒྱག་དགོས་ཀྱི་རེད། འོ་ད་དེའི་ཆུ་རགས་བཟོ་བཅོས་ལ་སོགས་པ་དེ་ཚོའི་དོ་དམ་བྱེད་མཁན་དེ་ཞོལ་པ་ལས་ཁུངས་ཀྱིས་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྫོང་གཞིས་18་ཀྱི་ཨ་ནི་འབྲུ་ཡི་རིགས་ཀྱི་ཁྲལ་བསྡུ་ཡ་ཡིན་ནའི་རེད། ཁྲིམས་མར་གནོན་ཡིན་པ་ཡིན་ནའི་རེད། འོ་ད་ཁྲལ་བསྡུ་ཁྲིམས་གནོན་ལ་སོགས་པ་དེ་ཚོ་ཨ་ནི་ཞོལ་པ་ལས་ཁུངས་ནས་ཐུགས་འགན་བཞེས་ནས་བགོ་འགྲེམས་བྱས་ལ་སོགས་པ་འོ་ད་དེའི་ང་ཚོ་ལས་འགན་དང་སྐུ་དབང་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ནས་ལྷ་སའི་གླིང་སྐོར་གྱི་ནང་ཚུད་ཀྱི་ང་ཚོ་ད་དུད་ཚང་ཡིན་ནའི་རེད། མི་ཚང་སྒེར་པ་ཆེ་འབྲིང་ཆུང་གསུམ་ལ་སོགས་པ། འོ་ད་དེ་ཚོ་ལ་ཡང་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཨ་ནི་འབྲས་སྤུངས་ཚོགས་ཆེན་ཞལ་ངོས་ད་ཉི་མ་21་རིང་ག་ཨ་ནི་ཁྲིམས་གནོན་བྱེད་ཀྱི་ཡོད་རེད། ཁྲིམས་གནོན་དེ་མ་ཡིན་པའི་ང་ཚོ་དུས་རྒྱུན་ཆ་བཞག་པ་ཡིན་ན། ཨ་ནི་སྣང་རྩེ་ཤག་ལས་ཁུངས་ཀྱི་ཁྲིམས་འདུམ་མར་བཀའ་བཀོད་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ད་དེ་མ་ཡིན་པའི་ང་ཚོ་ཞོལ་པ་ལས་ཁུངས་ཀྱི་རྒྱུན་གཏན་ཨ་ནི་དོ་དམ་བྱེད་མཁན་ལ་ཡང་ཨ་ནི་ཞོལ་གཉེར་བྱས་བྱས་མདོར་བསྡུས་པ་ཡིན་ན་སེར་མོ་བ་དང་སྐྱ་བོ་བྱས་བྱས་སེར་སྐྱ་གཉིས་ཡོད་རེད། དེ་ཡི་རིམ་པ་ལྔ་པའི་ཁོངས་ནས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་ཞོལ་གཉེར་རིམ་པ་བཞི་པ་དང་རྫ་ས་དང་ཨ་ནི་ཐའི་ཇི་གོ་གནས་ལ་སོགས་པ་ཡོད་པ་དེ་འདྲའི་ཁ་ཤས་བྱུང་ཡོད་རེད། ད་ཁ་རྒྱུན་ལ་ཆ་བཞག་པ་ཡིན་ན། ཁོང་ཚོ་ལ་ཡང་ཨ་ནི་སྡེ་པ་ཞོལ་པ་བྱས་བྱས་དེ་འབོད་ཀྱི་ཡོད་རེད། ད་དེ་མ་ཡིན་པའི་ང་ཚོ་གཉེར་ཆུང་དྲུང་གཏོགས་མི་གཉིས་རེད། དེ་ནས་ཁང་གཉེར་མི་གཅིག་བྱས། ཨ་ནི་དྲུང་གཉིས་དེ་ལ་ཡང་མི་20་བྱས་བྱས་གང་ལྟར་དེའི་འོག་ལ་ཡང་ཨ་ནི་ནང་གསེས་25་བྱས་ཡོད་པ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཞོལ་པ་ལས་ཁུངས་ཀྱི་ལས་བྱེད་ཀྱི་གྲུབ་ཆ་འདྲ་པོ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ལ་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་ནམ་རྒྱུན་ཨ་ནི་ཞོལ་པ་ངོ་ལས་བྱས་བྱས་ཁ་ནས་འབོད་སྲོལ་ཡོད་པ་ཡིག་ཐོག་ལ་འཁོད་པ་དེ་རེད། ད་ཞོལ་གཉེར་ལས་ཁུངས་ཀྱིས་ང་ཚོ་སྟེང་ཤོད་ཕྱི་ནང་ལ་སོགས་པ་ཨ་ནི་ཁོ་རང་གི་རང་ཁུལ་སོ་སོ་ལ་ཡང་ང་ཚོ་གད་བདར་གཙང་སྦྲ་བྱས་ཡིན་ནའི་རེད། དེ་ནང་བཞིན་གྱི་མེ་རྐུན་གྱི་སྲུང་བྱ་བྱེད་མཁན་གྱི་མི་ཁག་བརྒྱད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཞོལ་ལྕགས་རི་ ཕྱི་དང་ལྕགས་རིའི་ནང་ལོགས་དང་དེ་ནང་བཞིན་གྱི་ལྷ་སའི་གླིང་སྐོར་ལ་སོགས་པ་དེ་ཚོ་ལ་ཡང་གནས་པའི་ཨ་ནི་མི་སེར་ཁག་ལ་ཡང་ང་ཚོ་མར་ད་བརྡ་ཁྱབ་ཟེར་ནས་མི་འདུག་ཡང་ན་བརྡ་ལན་སྤྲོད་མཁན་གྱི་ཨ་ནི་སྐྱོར་དཔོན་བྱས་བྱས་ཡང་མི་བཞི་ཡོད་རེད། འོ་ད་དེ་ཚོས་ཚང་མ་ལ་གང་ལྟར་སྤྱི་ཡོངས་ཀྱི་ཞོལ་པ་ལས་ཁུངས་ཀྱི་སྤྱི་བཏང་གི་སྒྲིག་གཞིའི་འགྲོ་སྟངས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཞོལ་པ་ལས་ཁུངས་ཀྱི་ང་ཚོ་བཀའ་བཀོད་ཁྲིམས་གཏོང་གི་ནང་ལོགས་ལ་ཚུད་པའི་ད་ལྟ་རྫོང་གཞིས་18ཟེར་གི་ད་ཅི་གོང་ལ་ཐེངས་མ་ཁ་ཤས་ཤིག་ཞུས་པ་ཡིན། ད་རྫོང་གཞིས་18དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཞོལ་པ་ལས་ཁུངས་ཀྱི་ད་མར་བཀའ་བཀོད་གནང་ས་ཟེར་ནས་མི་འདུག་འཛིན་སྐྱོང་འོག་ལ་ཚུད་པའི་རྫོང་གཞིས་18དེ་དང་པོ་དེ་ལ་ཡང་ཚལ་བྱས། ང་ཚོ་ཚལ་གུང་ཐང་ཟེར་གི་ཚལ་དེ་རེད། གཉིས་པ་དེ་ལ་ཡང་ཆོས་ལུང་། གསུམ་པ་དེ་ལ་ཡང་སྟོད་ལུང་བདེ་ཆེན་རྫོང་བྱས། བཞི་པ་དེ་ལ་ཡང་ཨ་ནི་འབྲོམ་སྟོད་གཞིས་ཀ་བྱས། ལྔ་པ་དེ་ལ་ཡང་སྣེའུ་རྫོང་བྱས། དྲུག་པ་དེ་ལ་ཡང་རྣམ་རྒྱལ་སྒང་གི་གཞིས་ཀ་བྱས། ཨ་ནི་བདུན་པ་དེ་ལ་ཡང་ཤེལ་གྲོང་གཞིས་ཀ་བྱས། བརྒྱད་པ་དེ་ལ་ཡང་བྲག་གཞིས་ཀ་བྱས། ཨ་ནི་དགུ་པ་དེ་ལ་ཡང་ཁྲེང་ཀོ་གཞིས་ཀ། ད་བྲག་དང་ཁྲེང་ཀོ་ཟེར་དེ་ཚོ་ལྷོ་ཁའི་ཕྱོགས་ལ་ཡོད་རེད། དེ་ནས་10པ་དེ་ལ་ཡང་ང་ཚོ་ལུམ་པ་ས་ཚིགས་བྱས། 11པ་དེ་ལ་ཡང་ལྗང་། ལྗང་དེ་ཆུ་ཤུལ་གྱི་ཁོངས་གཏོགས་རེད་བ། ལྗང་གཞིས་ཀ་བྱས། ཨ་ནི་12པ་དེ་ལ་གནམ་བདེ་ཆུ་ཤུལ་ཁོངས་གཏོགས་རེད། དེ་ནས་ང་ཚོ་13པ་དེ་ལ་གདོང་དཀར། ད་ལྟ་སྟོད་ལུང་གདོང་དཀར་ཁོངས་གཏོགས་རེད། དགའ་གདོང་གི། འོ་དེ་ནས་14པ་དེ་སྙེ་ཐང་གི་གསེར་ཁང་གཞིས་ཀ་དེ་བྱས། 15པ་དེ་གླང་རུ་གཞིས་ཀ་བྱས། 16པ་དེ་དོག་སྡེ་ལྷོ་མོན་གཞིས་ཀ་དེ་ལྷ་སའི་ང་ཚོ་བྱང་གི་ཕྱོགས་དེ་རེད་བ། དེ་ནང་བཞིན་གྱི་ད་ལྷ་སའི་གྲོང་ཁྱེར་གྱི་ནང་ལོགས་ལ་ཡོད་པ་དེ་ང་ཚོ་17པ་དེ་གྲྭ་བཞི་གཞིས་ཀ་དང་འབྲས་བུ་གླིང་ག། དེ་ནང་བཞིན་གྱི་འབྲས་བུ་གླིང་ག་དེ་སྤྱི་ཡོངས་ང་ཚོ་ཕ་ལྷའི་ཁོངས་གཏོགས་ཆགས་བསྡད་ཡོད་རེད། འོ་ད་འདི་གས་རྫོང་གཞིས་18དེ་འདི་རེད། ད་དེ་ནས་ང་ཚོ་པོ་ཏཱ་ལའི་གནའ་ཤུལ་གཉིས་པ་དེ་མ་ཎི་ལྷ་ཁང་ཟེར་དེ་རེད། མ་ཎི་ལྷ་ཁང་འདི་སྔས་མ་ཡབ་གཞིས་གཡུ་ཐོག་གིས་བཞེངས་པ་རེད་ཟེར་གི་དེ་འདྲའི་གི་གསུང་རྒྱུན་ཡོད་པ་གཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ད་མ་ཎི་ཆེན་པོ་གཅིག་ཡོད་པ་བྱས། དེའི་ཕྱི་ལོགས་ཀྱི་ང་ཚོ་ནུབ་ངོས་ཀྱི་གྱང་གི་ལྡེབས་དེ་ལ་ཡང་སྔས་མ་རྩེ་ཡིག་ཚང་ལས་ཁུངས་ནས་མར་བཀྲམ་པའི་ཨ་ནི་རྩ་ཚིག་ཟེར་ན་མི་འདུག་ཡང་ན་བཀའ་རྒྱ་ལ་སོགས་པ་དེ་འདྲས་གསལ་པོར་བཀོད་པའི། མདོར་བསྡུས་པ་ཡིན་ན་ཆོས་སྲིད་ལུགས་གཉིས་ཀྱི་ཁྲིམས་ཐག་གི་ད་ང་ཚོ་བདག་དབང་མཚོན་བྱེད་ཀྱི་ཨ་ནི་བོད་གཞུང་གི་གཞུང་ཐམ་ཆེ་ཆུང་གཉིས་བརྒྱབ་ཡོད་རེད། འོ་ད་དེ་འདྲས་ཀྱི་གསལ་པོ་མཐོང་ཡ་ཡོད་པའི་མ་ཎི་ལྷ་ཁང་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་གསུམ་པ་དེ་ལ་ཞོལ་དམག་སྤྱི་ཁང་རེད། ད་ཞོལ་དམག་སྤྱི་ཁང་དེ་ཕོ་བྲང་པོ་ཏཱ་ལ་ལ་ཡ་ཕྱིན་པ་ཡིན་ན་ང་ཚོ་འདི་ཡང་ཤར་ལ་ཕེབས་སའི་ད་རྡོ་གཅལ་གྱི་གཤམ་དེ་ལ་གནས་ཡོད་རེད། དེའི་ཁང་པ་དེ་ཐོག་བརྩེགས་གསུམ་ལྡན་གྱི་ང་ཚོ་བོད་ལུགས་ཀྱི་ཁང་པ་ཡོད་པ་དེ་རེད། ད་དེ་ཞོལ་ལ་ཆགས་བསྡད་ཡོད་རེད། ད་ཞོལ་དམག་སྤྱི་ཁང་འདི་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་ད་དམག་སྤྱི་ངོ་ལས་ཀྱི་ལས་ཁུངས་དེ་ཆགས་བསྡད་ཡོད་རེད། མདོར་བསྡུས་པ་ཡིན་ན་བོད་རྒྱལ་ཁབ་ཀྱི་ད་དྲག་པོའི་དམག་གི་ད་སྤྱི་ཁྱབ་བཀོད་འདོམས་པ་འོ་ད་མཐོ་ཤོས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཞོལ་དམག་སྤྱི་ཁང་འདི་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་ད་དམག་སྤྱི་ངོ་ལས་ཀྱི་གཞུང་ལས་ཁང་ཡིན་པ་ཙམ་མ་ཟད། ཨ་ནི་བོད་དམག་ལ་ཆ་བཞག་པ་ཡིན་ན་ང་ཚོ་ཨ་ནི་ཀ་དང་ག་དང་ཟེར་བྱས་འདིར་མ་ཀ་ནས་མར་རིམ་པ་བྱས་ནས་ཀ་མད་30་རིམ་པ་བྱས་ནས་བསྒྲིགས་ཡོད་རེད། ད་དེའི་ནང་ལོགས་ནས་ཨ་ནི་བོད་ཡིག་གི་ད་གསལ་བྱེད་12པ་དེ་ལ་ཡང་ཡི་གེ་ང་ཚོ་ན་ཁེལ་གྱི་ཡོད་རེད་བ། ན་དེ་ཨ་ནི་ནད་ཀྱིས་ན་བའི་དོན་དག་ལ་ཡང་འཇུག་གི་ཡོད་པ་ཡིན་ཙང་དེ་བཀྲ་མི་ཤིས་པ་ལ་དགོངས་བྱས་ཨ་ནི་ང་ཚོ་དམག་སྤྱིའི་ཁ་སོ་ར་དམག་གི་དེ་ནི་མ་ཨ་ནི་ཀ་དང་ཁ་དང་ག་དང་ཟེར་བྱས་དེའི་ནང་ལོགས་ནས་ད་ན་དེ་ཡོད་མ་རེད། ཨོ་དེ་མ་12ཀྱི་ཨང་ཀི་དེའི་ནང་ནས་ཚུར་དག་ཆ་12པའི་ཨང་རྟགས་དེ་བསྒྲིགས་ཡོད་མ་རེད། ཨོ་དེ་རེད། ད་དེ་གཞི་བཞག་བྱས་ནས་ང་ཚོ་རིམ་པ་བསྒྲིགས་པའི་ཨ་ནི་བོད་ལ་ཡ་དམག་ཁང་ཨ་ནི་ཆེ་འབྲིང་ཆུང་གསུམ་ད་ཡོངས་རྫོགས་ཀྱི་བསྟི་གནས་དེ་ཞོལ་དམག་སྤྱི་ཁང་དེ་ཆགས་བསྡད་ཡོད་རེད། དམག་སྤྱི་ཁང་འདི་ང་ཚོ་བོད་གཞུང་བཀའ་ཤག་གི་འོག་ལ་ཡ་ཨ་ནི་ཕྱག་ལས་གནང་དགོས་ཡ་གི་ལས་ཁུངས་གྲས་གཅིག་རེད། ད་དྲག་པོའི་དེ་འདྲ་ཡིན་པ་ཡིན་ཙང་ད་ཞོལ་དམག་སྤྱི་ཁང་འདི་ལ་ཡ་ད་ནམ་རྒྱུན་དེ་དུས་རྒྱུན་དུ་ཨ་ནི་དེ་ལ་ཡ་རྒྱུན་བཞུགས་གནང་མཁན་གྱི་དམག་དཔོན་འདི་བཀའ་ཤག་གི་ད་རིམ་བཞི་དཔོན་པོའི་རིགས་གཅིག་ཆགས་བསྡད་ཡོད་རེད། དེའི་སྐོར་ལ་ཡང་ང་ཚོ་རྩེ་སྐོར་གྱི་ལས་ཚན་པ་གཅིག་བྱས། ཨ་ནི་དམག་དོན་ལས་དྲུང་གཉིས་དང་ཨ་ནི་རྩེའི་ལས་དྲུང་གཉིས་བྱས། དེ་ནང་བཞིན་གྱི་ལྷ་སའི་ད་ལྟ་དམག་སྒར་ཁང་ནས་ཚུར་ཡོང་བའི་ཨ་ནི་སྡིངས་དཔོན་ཁ་ཤས་ཡོད་པ་དེ་འདྲ་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ཞོལ་དམག་སྤྱི་ཁང་འདིའི་ལས་འགན་གཙོ་བོ་དེ་ང་ཚོ་བོད་ཆོལ་ཁ་གསུམ་ལ་ཡ་ད་དམག་དོན་དོ་དམ་བྱེད་ཡ་རེད། དེ་ནང་བཞིན་གྱི་ལྷ་སའི་དམག་སྒར་ཁག་གི་ཨ་ནི་རུ་དཔོན་ད་བསྐོ་འཐེན་བྱེད་ཡ་གི་འགན་དབང་ཡོད་པ། དེ་ནང་བཞིན་གྱི་ཐག་རིང་ལ་ཡ་ཨ་ནི་ཕྱིན་པའི་ང་ཚོ་བསྐྱོད་པའི་སྐབས་ལ་ཆ་བཞག་པ་ནས་དམག་སྒར་ཁག་གི་དམག་ཕོགས་དང་དེ་ནང་བཞིན་གྱི་དམག་མི་གྱོན་ཆས་དང་དམག་མི་མཚོན་ཆ་ད་བང་སྡེ་ལ་སོགས་པ་དེ་ཚོ་དབོར་འདྲེན་བྱེད་ལ་སོགས་པ་དེ་ཚོའི་ལས་དོན་དེ་ཚོ་ཆ་ཚང་ལོ་བཀའ་ཤག་ལ་ཡ་ཨ་ནི་སྙན་སེང་ཞུས་པའི་རྗེས་ལ་གཞི་ནས་ད་ཞོལ་དམག་སྤྱི་ཁང་ནས་ཐག་གཅོད་བྱེད་ཡ་གི་ལས་ཁུངས་གཅིག་ཆགས་བསྡད་ཡོད་རེད། ད་ཞོལ་དམག་སྤྱི་ཁང་དེའི་ང་ཚོ་རྒྱ་ཁྱོན་གོང་ལ་ཞུས་པ་ནང་བཞིན་རེད། བོད་ལུགས་ཐོག་བརྩེགས་གསུམ་ཡོད་པའི་བར་ཐོག་དེ་ལ་ཡང་དམག་སྤྱི་ཁང་བྱས། སྟེང་ཐོག་དེ་ལ་ཡང་ཨ་ནི་ལྷ་མོ་ཁང་དང་དེའི་འོག་ཁང་ནང་ལོགས་ལ་ད་ང་ཚོ་དྲག་པོའི་ད་ལག་ཆ་ཁག་གི་རྫས་མདེལ་དང་མདའ་གྲི་མདུང་གསུམ་དང་མེ་མདའ་ལ་སོགས་པ་འོ་དེ་འདྲ་གི་ད་མཚོན་ཆ་སྣ་ཚོགས་ཀྱི་བང་མཛོད་ཡོད་པ་གཅིག་རེད། དེ་ནང་བཞིན་གྱི་ང་ཚོ་ཡ་སོ་གི་ཆས་གོས་ད་ལྟ་དབུ་མ་དང་ཁྲབ་ལ་སོགས་པ་དེ་ཚོ་ཚང་མ་ ཞལ་ཟས་བང་མཛོད་ཕུན་སུམ་ཚོགས་པོ་བཅས་ང་ཚོ་ད་ལྟ་དེ་ཞོལ་དམག་སྤྱི་ཁང་གི་འོག་ཐོག་དེ་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དམག་སྤྱི་ཁང་འདི་ང་ཚོ་སྤྱི་ཡོངས་ཀྱི་ཁང་པ་ཐོག་བརྩེགས་གསུམ་ལྡན་གཟི་བརྗིད་ཅན་ཅིག་ཡོད་རེད། དེའི་དབུ་རྩེ་ལ་ཡང་ང་ཚོ་མགོན་ཁང་ད་ཅི་གོང་ལ་ཞུས་པ་ནང་བཞིན་ལྷ་མོ་ཁང་ཡོད་རེད་བ། འོ་དེའི་ནང་ལ་ཡང་སྲུང་མ་དམར་ནག་གཉིས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་རྒྱུན་དུ་སྲུང་མ་དམར་ནག་གཉིས་དེ་གསོལ་མཁན་ང་ཚོ་བསྐང་གསོ་བ་དེ་ཨ་ནི་རྡོ་རྗེ་བྲག་ནས་དགེ་འདུན་པ་གཉིས་གསུམ་ཅིག་ཕེབས་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་གཏོར་རྒྱག་གི་སྐབས་ལ་ཆ་བཞག་པ་ཡིན་ན་སྲུང་མ་དམར་ནག་གཉིས་ཀྱི་ཨ་ནི་སྟེང་དུ་གདན་འདྲེན་ཞུ་མཁན་གྱི་ང་ཚོ་དམ་རྒྱ་ཤོག་བརྒྱབ་ནས་ཨ་ནི་མི་གོ་ཐང་གཉིས་ཡོང་དགོས་ཀྱི་ཡོད་རེད། འོ་ད་དེའི་ང་ཚོ་ག་ཚོད་རེད། ཆིབས་ར་བཏང་དགོས་ཀྱི་ཡོད་པ་ཡིན་ཙང་དེ་ཆིབས་ར་སྦུག་ནས་ཨ་ནི་ཆིབས་ཆེན་གསུམ་དང་ཆིབས་ར་མདོ་ནས་ཨ་ནི་དཀྱུས་རྟ་འགའ་ཤས་བཏང་དགོས་ལ་སོགས་པ་དེ་ང་ཚོ་ཆིབས་རའི་ཡང་ལས་འགན་དང་མཉམ་དུ་འབྲེལ་བསྡད་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་བཞི་པ་འདི་ཞོལ་དགྲ་འདུལ་ཁང་ཟེར་དེ་རེད། ཞོལ་དགྲ་འདུལ་ཁང་ཟེར་དེ་ཞོལ་དམག་སྤྱི་ཁང་གི་རྒྱབ་ལོགས་དེ་ལ་ཆགས་བསྡད་ཡོད་རེད། དེའི་ཁང་པ་དེ་ཐོག་བརྩེགས་གཉིས་ལྡན་བྱས་ཨ་ནི་ཐོག་བརྩེགས་གཉིས་པ་དེ་ལ་ཡང་ཨ་ནི་ལས་ཤག་འགའ་ཤས་བྱས་ཨ་ནི་དེའི་ནང་ལོགས་ལ་ང་ཚོ་འོ་ད་རྩིས་ཕྲུག་དཀྱུས་མ་དང་ང་ཚོ་རྟ་ལ་སོགས་པ་གང་ཡང་མེད་པ་དེ་ཚོ་དེ་ལ་བཞུགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཤོད་ལ་ཡང་ང་ཚོ་དམག་སྤྱི་ཁང་གི་ཨ་ནི་རྩལ་མི་ལ་སོགས་པ་དེ་འདྲས་བཞག་ས་ཡིན་པ་ཡིན་ཙང་ཧ་ཅང་གི་གལ་འགངས་ཆེན་པོ་ཅིག་ལ་ཡང་བརྩི་གི་ཡོད་རེད། འོ་ད་དེ་གཅིག་རེད། ད་དེ་ནས་ལྔ་པ་དེ་ཞོལ་པར་ཁང་རེད། ཞོལ་པར་ཁང་དེ་ལ་པར་ཁང་ཤར་དང་པར་ཁང་ནུབ་བྱས་བྱས་པར་ཁང་ཤར་ནུབ་གཉིས་ཡོད་རེད། ད་ཡོངས་གྲགས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་བཀའ་འགྱུར་བསྟན་འགྱུར་གྱི་པར་ཁང་ཆེན་མོ་བཞི་ཟེར་གྱི་རེད་བ། སྣར་ཐང་པར་ཁང་། ཞོལ་པར་ཁང་། སྡེ་དགེ་པར་ཁང་། འོ་དེ་འདྲས་ཀྱི་ད་ང་ཚོ་པར་ཁང་ཁག་ཅོ་ནེ་པར་ཁང་ལ་སོགས་པ་པར་ཁང་ཆེན་མོ་བཞི་ཡོད་པའི་ནང་ལོགས་ནས་ད་ང་ཚོ་ལྷ་སའི་ཞོལ་པར་ཁང་ཟེར་དེ་ལ་པར་ཁང་ཤར་དང་པར་ཁང་ནུབ་གཉིས་ཡོད་རེད། ད་པར་ཁང་ཤར་དེ་ང་ཚོ་གངས་ཅན་ཕན་བདེའི་གཏེར་མཛོད་ཟེར་བྱས་བྱས་མཚན་ཆ་ཚང་དེ་རེད། གངས་ཅན་ཕན་བདེའི་གཏེར་མཛོད་ཀྱི་ཞོལ་པར་ཁང་འདི་ལ་ཡང་ཨ་ནི་པར་གཞིའི་བཞུགས་ཡུལ་རྙིང་པ་འདི་ལ་ང་ཚོ་དགའ་ལྡན་ཕུན་ཚོགས་གླིང་ཞེས་ད་ཐོག་བརྩེགས་ཁང་པ་གཉིས་ཡོད་རེད། འོ་ད་དེའི་ཁང་པ་འདི་ལ་ཡང་སྤྱི་ཡོངས་ང་ཚོ་ལོ་རྒྱུས་ཧ་ཅང་རིང་པོ་ཡོད་པའི་ཨ་ནི་པར་ཁང་རྙིང་པ་ཅིག་ཆགས་བསྡད་ཡོད་རེད། ད་ཞོལ་པར་ཁང་འདི་ང་ཚོ་སྤྱི་ཡོངས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། བོད་ཀྱི་པར་ཁང་ཆེན་པོ་གསུམ་དང་པར་ཁང་ཆེན་མོ་བཞི་བྱས་བྱས། འོ་ད་བརྩི་སྲོལ་ཡོད་པའི་ནང་ལོགས་ནས་ད་དཔེར་ན་པར་ཁང་ཆེན་མོ་གསུམ་བརྩིས་པ་ཡིན་ན་ཞོལ་པར་ཁང་བྱས། དེ་ནས་སྣར་ཐང་པར་ཁང་བྱས། དེ་ནས་ང་ཚོ་ད་ལྟ་སྡེ་དགེ་པར་ཁང་བྱས་བྱས་པར་ཁང་གྲགས་ཅན་ཁང་པ་ག་ཚོད་པར་ཁང་གྲགས་ཅན་གསུམ་གྱི་ཡོད་པའི་ནང་ལོགས་ནས་གཅིག་དེ་ང་ཚོ་ཞོལ་པར་ཁང་ད་ལྟ་ངོ་སྤྲོད་ཞུ་ཡ་དེ་ཆགས་བསྡད་ཡོད་རེད། ད་ཞོལ་པར་ཁང་ཤར་གྱི་དེའི་ཤོད་དེ་ལ་ཡང་སྔོན་མ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་མཁས་གྲུབ་སྐྱེས་བུ་དམ་པ་མང་པོ་ཅིག་གིས་ཨ་ནི་དཀའ་བ་བརྒྱ་ཕྲག་མང་པོ་སྤྱད་ནས་ལྗགས་རྩོམ་མཛད་པའི་ཨ་ནི་ང་ཚོ་བོད་པའི་མཁས་པ་ཚོས་བརྩམས་པའི་གསུང་འབུམ་གྱི་པར་ཤིང་གྲངས་ལས་འདས་པ་གཅིག་དེའི་པར་ཁང་འདི་ལ་ཡང་བཞུགས་ཡོད་རེད། ད་པར་ཁང་ཤར་ནུབ་གཉིས་ཀྱི་ནང་ལོགས་ལ་གཙོ་བོ་ང་ཚོ་ད་བཀའ་འགྱུར་དང་བསྟན་འགྱུར་གྱི་པར་ཤིང་ཆ་ཚང་ཡོད་རེད། དེ་ནང་བཞིན་གྱི་ད་ག་ཚོད་རེད། ཧ་ལམ་མི་ཆ་བཞག་པ་ན་མི་100་ལྷག་ཙམ་ཅིག་གིས་ཨ་ནི་རྒྱུན་དུ་ད་ལྟ་འདི་ལ་ཡང་པོ་ཏ་ལ་དང་ཨ་ནི་བོད་ཆོལ་ཁ་གསུམ་ལ་ཨ་ནི་ང་ཚོ་དགོས་མཁོ་ཡོད་པའི་ཕྱག་དཔེ་ཁག་པར་འདེབས་གནང་གི་ཡོད་རེད། དེའི་སྟེང་ལ་ཡང་ང་ཚོ་རྩེ་དྲུང་དང་ཨ་ནི་ཇོ་ལགས་ལ་སོགས་པ་དེ་ཚོའི་བཞུགས་ཤག་ཡོད་རེད། པར་ཁང་སྒང་ལ་ཡང་། ད་དེ་ནས་དྲུག་པ་འདི་ལ་ཞོལ་ཤར་སྒོའི་ཐོག་དེ་རེད། འདི་ཞོལ་ལྕགས་རིའི་ང་ཚོ་རྡོ་གྱང་རིང་པོ་ཡོད་སའི་ཨ་ནི་ཤར་གྱི་སྒོ་དེ་ལ་ཤར་སྒོའི་ཐོག་ཞེས་ཞུ་གི་ཡོད་རེད། དེའི་སྟེང་གི་ཁང་པ་འདི་ང་ཚོ་བོད་གཞུང་དམག་སྤྱི་ཁང་གི་ཨ་ནི་དམག་ཕོགས་ཀྱི་ད་ལྟ་དམག་མི་ལ་ཕོགས་རྒྱབ་ཡས་ཀྱི་དམག་ཕོགས་དེའི་འབྲུ་རིགས་བཞག་ས་ཆགས་བསྡད་ཡོད་རེད། དེ་ལ་ཡང་ད་དོ་དམ་བྱེད་མཁན་འདི་རྩེ་དྲུང་གཅིག་ཡོད་རེད། དེ་ནས་སྤྱིར་ང་ཚོ་དམག་མི་ཚོའི་དམག་ཕོགས་ཀྱི་དུས་ཚོད་དེ་ངེས་མེད་ལ་ཡང་རྒྱག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་འབྲུ་རིགས་ལ་སོགས་པ་དེ་གས་གྲ་སྒྲིག་ཨང་གསར་བྱེད་དགོས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཞོལ་ཤར་སྒོ་ནས་ང་ཚོ་འགྲུལ་བཞུད་བྱེད་མཁན་གྱི་ད་ག་ཚོད་རེད། ཕྱོགས་གཅིག་ནས་མང་ཆེ་དེ་རྡོ་གྱང་རིང་པོའི་ཉེ་འཁྲིས་ལ་ཡང་སྡོད་མཁན་གྱི་མི་སེར་རེད། དེ་ནས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ཨ་ནི་ང་ཚོ་ཞོལ་ཤར་ཕྱོགས་ལ་ཕྱོགས་ནས་ང་ཚོ་ད་ཕེབས་པའི་སྐབས་ལ་ཨ་ནི་དེའི་ཕྱོགས་ནས་ང་ཚོ་ཕེབས་སྟོན་གནང་གི་ཡོད་པ་ད་རྒྱུན་དུ་ཕེབས་སྟོན་གནང་གི་ཡོད་རེད། ཡིན་པས་ན་ད་ནམ་རྒྱུན་ཕེབས་པའི་སྐབས་ལ་ཞོལ་གྱི་ལྟག་སྒོ་ནས་ཕེབས་ལམ་ཡོད་པ་གཅིག་ཆགས་བསྡད་ཡོད་རེད། ད་བདུན་པ་འདི་དཀྱིལ་འཁོར་རྙིང་པ་ཟེར་དེ་རེད། འདི་ད་ལྟ་ཞོལ་གྱི་ང་ཚོ་རྡོ་གྱང་རིང་པོའི་འོག་ལ་ཡོད་པའི་ཨ་ནི་ང་ཚོ་སྐྱ་བོའི་ཁྱིམ་ཚང་དཀྱུས་མ་གཅིག་གི་ཤག་རེད། སྔོན་མ་དེ་ལ་ཡང་ཨ་ནི་ཚོང་ཁང་ཆུང་ཆུང་ཅིག་ཡོད་རེད། ཡིན་པས་ན་ཕྱིས་སུ་ད་ཇོ་ལགས་གཅིག་གིས་ཨ་ནི་དེའི་ནང་ལ་ཡང་མི་སེར་གྱི་ཕྲུ་གུ་དང་ཨ་ནི་ནང་སེར་གྱི་ཕྲུ་གུ་ལ་ཡང་ཡི་གེ་སློབ་ཆེད་སློབ་གྲྭ་དེ་འདྲ་ཚུགས་པའི་དེ་འདྲའི་ལོ་རྒྱུས་ཡོད་རེད། ད་དེ་ནས་བརྒྱད་པ་དེ་ད་ལྟ་མཁན་ཟུར་ཟེར་དེ་རེད། མཁན་ཟུར་དེ་རྩེ་ཕོ་བྲང་ནང་ལོགས་ལ་ཡོད་པའི་ང་ཚོ་མཁན་པོ་ཚང་གི་ད་སྐུ་ངོ་སྤྱི་ཁྱབ་མཁན་པོའི་མཁན་ཐོག་གཅིག་གི་བཞུགས་ཤག་ཡིན་པ་ཡིན་ཙང་ཨ་ནི་དེ་ལ་ཡང་མཁན་ཟུར་བྱས་བྱས་མཚན་དེ་ཐོབ་པ་རེད། ད་ཁོང་ཕྱག་ལས་ལ་ཕེབས་པའི་སྐབས་ལ་རྩེ་ཕོ་བྲང་གི་ད་ལྟ་ལས་ཤག་ལ་ཡང་བཞུགས་ཀྱི་ཡོད་རེད། མ་གཏོགས་རྒྱུན་དུ་དེ་འདྲ་དེ་ལ་བཞུགས་ཀྱི་ཡོད་མ་རེད། འདི་རྒྱུན་དུ་ད་དེ་ཁོ་རང་གི་ད་ག་ཚོད་རེད། ཞབས་ཕྱི་ཞུ་ཡན་ཟེར་མི་འདུག་ཡང་ན་ཕྱག་མཛོད་ལ་སོགས་པ། འོ་དེ་འདྲས་ཀྱི་ད་གཙོ་བོ་ནམ་རྒྱུན་གཏན་སྡོད་བྱེད་ས་འདྲ་བོ་གཙོ་བོ་ལྟེ་བ་དེ་མཁན་ཟུར་འདི་ཆགས་བསྡད་ཡོད་རེད། ད་དེ་ནས་དགུ་པ་འདི་ལ་ད་མཁན་ཟུར་ཏཱ་ར་ཟེར་དེ་རེད། མཁན་ཟུར་ཏཱ་ར་དེ་ད་ལྟ་བདེ་སྐྱིད་ཤར་གྱི་བྱང་ཤར་གྱི་ངོས་དེ་ལ་གནས་ཡོད་རེད། དེ་མཁན་ཟུར་རྒྱལ་པོས་ང་ཚོ་རྟ་བཞག་སའི་ཏཱ་ར་ཡིན་པ་ཡིན་ཙང་ཨ་ནི་མཁན་ཟུར་ཏཱ་ར་བྱས་མིང་དེ་ཐོབ་པ་རེད། ད་དེའི་ནང་ལོགས་ལ་ཨ་དྲུང་ད་ལྟ་རྟེན་འབྲེལ་ཟེར་དེ་སྔོན་མ་ཡིན་ན་ཁོང་བཞུགས་ས་དེ་ཆགས་བསྡད་ཡོད་རེད། དེའི་འཁྲིས་ལ་ཡང་ཨ་ནི་མཁན་ཟུར་གྱི་མཛོ་ར་ཡོད་རེད། ད་10་པ་དེ་ནང་ཀ་གཞིས་ཀ་ཟེར་དེ་རེད། དེ་ང་ཚོ་ད་ལྟ་ཕོ་བྲང་པོ་ཏ་ལའི་མདུན་ནས་ཡོད་པའི་ཞོལ་གྱི་ད་ལྟ་ཁང་པ་དབྱིབས་ཀྱི་ངོས་ནས་ང་ཚོ་ཆིབས་རྟ་གཡུ་འབྲུག་ལ་འཁྱུད་བྱས་བྱས་བཟོ་ལྟ་ཁོ་རང་ཨ་ནི་གཡུ་འབྲུག་ལག་པ་ཕར་ཚུར་འཁྱུད་བསྡད་པའི་དབྱིབས་ཡོད་པ་ཡིན་ཙང་གཡུ་འབྲུག་ལ་འཁྱུད་ཟེར་གྱི་ཡོད་རེད། དེའི་ནང་ལོགས་ལ་ད་གཞུང་ཞབས་པ་ཚོས་བསྟེན་པའི་ང་ཚོ་ལྷ་སྡེ་ཡིན་ནའི་རེད། དེ་ནང་བཞིན་གྱི་རྒྱལ་པོ་སྐུ་ལྔའི་ནང་གསེས་ཀྱི་གནས་ཆེན་རྡོ་རྗེ་གྲགས་ལྡན་གྱི་ཨ་ནི་སྐུ་འཁོར་ད་ལྟ་དེའི་ཆིབས་ར་རེད། དེ་ནང་བཞིན་གྱི་ད་ལྟ་རྒྱལ་པོའི་སྐུ་འཁོར་བུད་མེད་དེའི་བཞུགས་ཤག་ལ་སོགས་པ་དེའི་གཡུ་འབྲུག་ལ་འཁྱུད་ནང་ལ་ཡོད་རེད། ད་སྐུ་འཁོར་མཐའ་མ་དེའི་མིང་ལ་ཉི་མ་ལགས་བྱས། སྔོན་མ་ཡིན་ན་དེ་ཁོང་གི་མཚན་དེ་ཞུ་གི་ཡོད་རེད། ད་ཁོང་གི་མི་ཚང་དེ་མི་རབས་མང་པོའི་རིང་ག་ལ་ཡང་ཨ་ནི་ཆིབས་རའི་ད་ལྟ་ལྷའི་སྐུ་འཁོར་དེ་འདྲས་གནང་མྱོང་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཉི་མ་ལགས་ཀྱི་ད་ལྟ་ཕ་མའི་དུས་ལ་ཆ་བཞག་པ་ཡིན་ན་ནང་ཀ་གཞིས་ཀའི་སྐུ་འཁོར་ལགས་བྱས་ཏེ་སྐད་གྲགས་ཧ་ཅང་གི་ཆེན་པོ་ཡོད་པ། འོ་ད་དེ་འདྲ་ཅིག་རེད། ཡང་དེ་ནས་ཆིབས་ར་ད་ལྟ་ཆིབས་རའི་ད་ལྟ་རྒྱལ་པོ་གསོལ་ཡས་ཀྱི་སྐབས་ལ་ཨ་ནི་གཞུང་གི་བླ་ཕྱག་ལས་ཁུངས་ནས་ཇ་མར་དང་ཨ་ནི་སྡེ་པ་ཞོལ་པ་ནས་གསོལ་ཞུ་ལ་སོགས་པ་དེ་འདྲས་ཀྱི་གཏོང་སྒོ་བཏང་སྲོལ་ཡོད་པ། འོ་ད་དེ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་11་པ་དེ་ཞོལ་སྤོས་བཟོ་ཁང་ཟེར་ཡ་དེ་རེད། དེ་སྔོན་མ་ང་ཚོ་བོད་གཞུང་གི་ཨ་ནི་གཟིམ་སྤོས་བཟོ་སའི་བཟོ་གྲྭ་ཆགས་བསྡད་ཡོད་རེད། དེའི་ད་འགན་འཁུར་མཁན་ནི་གཙོ་བོ་ང་ཚོ་རྩིས་དྲུང་ལས་བྱ་གཅིག་བྱས། ཨ་ནི་རྩིས་ཕྱག་གཅིག་བྱས། དེ་ནང་བཞིན་གྱི་ད་ལྟ་རྩིས་གཉེར་གཉིས་བྱས། འོ་དེ་འདྲ་ཡོད་པའི་ལས་ཁུངས་ཤིག་རེད། ད་དེའི་ལས་འགན་གཙོ་བོ་དེ་ང་ཚོ་ཙན་དན་དཀར་དམར་གྱིས་མཚོན་པའི་ཨ་ནི་ང་ཚོ་སྤོས་བཟོ་ཡ་གི་རྒྱུ་ཆ་ག་རེ་མཁོ་གི་ཡོད་པ་ན་འདི་རྩིས་ཕྱག་ལས་ཁུངས་ནས་མར་ཞུ་དགོས་ཡ། དེ་ནང་བཞིན་གྱི་ཨ་ནི་སྤོས་བཟོ་མཁན་གྱི་ལས་མི་དེ་ཚོ་ང་ཚོ་སྤོས་བརྡུང་བྱས་བྱས་ལས་མི་ཨ་ནི་སྔོན་མ་ཡིན་པ་ཡིན་ན་ཡམ་འབྲོག་ད་ལྟ་གླིང་བཞིའི་འོག་ནས་ཨ་ནི་རྐང་སྟོན་ཆ་སེ་གནང་བྱས་མི་གྲངས་30་ཙམ་ཅིག་ད་ལོ་ཆ་ཆེན་ཨ་ནི་བོད་ཟླ་10་པ་ནས་ཟླ་བ་2་ཙམ་རིང་ག་ཨ་ནི་ཞོལ་ཤར་སྒོའི་ཐོག་ག་ལ་ཡ་ཨ་ནི་ང་ཚོ་ད་ལྟ་སྤོས་བརྡུང་ཡ་ཟེར་ནས་མི་འདུག་སྤོས་བཟོ་ཡ་གི་འོ་དེ་ལས་གྲྭ་དེ་ཚུགས་ཀྱི་ཡོད་རེད། ད་འདི་སྤོས་བཟོའི་ལས་གྲྭ་དེ་ནས་ད་གཙོ་བོ་ང་ཚོ་སྤོས་དེ་གཟིམ་ཆུང་གི་གཟིམ་སྤོས་རེད། དེ་ནང་བཞིན་གྱི་དེ་དང་འདྲ་བའི་གཟིམ་ཁྲ་ཟེར་གཅིག་དང་ཨ་ནི་སྤོས་དཀྱུས་མ། འོ་དེ་འདྲ་བྱས་ནས་རིམ་པ་གསུམ་ལ་ཡང་དབྱེ་བ་ཕྱེ་ནས་ཨ་ནི་སྤོས་བཟོས། ཨ་ནི་སྤོས་བཟོས་པ་ཚོ་རྩིས་ཕྱག་ལས་ཁུངས་ཀྱི་ཨ་ནི་འབབ་སྟེགས་ནང་ལོགས་ལ་ནང་གསལ་བ་གཞི་བཞག་བྱས་པ་ཡིན་ན་ང་ཚོ་སྤོས་ཕོར་ལས་མ་ཞན་པ་ལོ་ཆ་ཆེན་ཟླ་བ་10་པའི་ཚེས་པ་25་ཉིན་མོ་དེ་ཡིག་ཚང་ལས་ཁུངས་ལ་ཡང་རྩིས་འབུལ་ཞུ་དགོས་ཡ་ལ་སོགས་པ། འོ་དེ་འདྲས་ཀྱི་ལས་འགན་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ཞོལ་སྤོས་བཟོ་ཁང་ནས་བཟོས་པའི་གཟིམ་སྤོས་ཚང་མ་ལོ་ཨ་ནི་ཚོན་མདོག་དེ་གཞན་དག་དང་མ་འདྲ་རྒྱ་སྨུག་ཅན་ཞིག་བཟོ་གི་ཡོད་རེད། སྦོམ་རར་ཆ་བཞག་པ་ཡིན་ན་ཨ་ནི་སྦོམ་ར་སྙོམས་པོ། ཨ་ནི་སྤུས་ཀ་ཧ་ཅང་གི་ལེགས་པོ་ཡོད་པ་ཤ་སྟག་འདྲ་པོ་བཟོ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྤོས་ཀྱི་ང་ཚོ་དྲི་མའི་ཆ་བཞག་པ་ན་ཤུགས་ཆེན་པོ། ཨ་ནི་ཁང་པའི་ནང་ལོགས་ལ་འདུག་པ་ཡིན་ནའི་ཨ་ནི་དེའི་དྲི་མ་དེ་ཚོ་སྒོ་རའི་ནང་ལོགས་ལ་མར་ཕྱོགས་གང་ས་ལ་ཁྱབ་ཐུབ་པ་ལ་སོགས་པ་ཧ་ཅང་གི་དྲི་ཞིམ་པོ་ཡིན་པ་དེ་འདྲའི་ངོས་འཛིན་གནང་གི་ཡོད་རེད། ད་ནམ་རྒྱུན་ང་ཚོ་ཞོལ་སྤོས་བཟོ་ཁང་དེ་ཤོད་ལ་ཡང་སྤོས་བརྡུང་སའི་ད་ལྟ་གཏུན་ཁུང་ཆེན་པོ་དེ་འདྲའི་བཅུ་གྲངས་ཅིག་གྲལ་བསྒྲིགས་ཤིང་བཞག་ཡོད་པ། འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་གཟིམ་སྤོས་དེ་ཚོ་དངོས་སུ་བཟོ་ས་དེ་ཐོག་བརྩེགས་2་པའི་ནང་ལོགས་ལ་ཆགས་བསྡད་ཡོད་རེད་བ། དེ་ལ་སྤོས་བརྡུང་ཁང་བྱས་བཟོ་ས་དེ་གང་ལ་བྱས། ད་ཞོལ་སྤོས་ད་ལྟ་སྤོས་བཟོ་ཁང་ནས་ཐོན་པའི་ང་ཚོ་གཟིམ་སྤོས་དེ་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་བླ་མ་ཆེ་ཁག་གི་གཟིམ་ཆུང་དང་ད་ཆོས་ཕྱོགས་ཀྱི་ཆོ་ག་ལ་སོགས་པ་གང་ཡིན་དེ་ཚོ་ལ་ཡང་བེད་སྤྱོད་བྱེད་གནང་ཡག་གི་གཙོ་བོ་དེ་ཆགས་བསྡད་ཡོད་རེད། ལྷག་དོན་དུ་ཨ་ནི་ལྷ་ལྡན་གྲོང་ཁྱེར་གྱི་ང་ཚོ་ཐུན་མོང་མ་ཡིན་པའི་ད་ལག་ཤེས་ཀྱི་ཐོན་ཁུངས་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་ལག་ཤེས་དམིགས་བསལ་ཅིག་རེད་བ། ད་ཕྱི་རྒྱལ་ལ་སོགས་པ་སྐུ་མགྲོན་དེ་ཚོ་ལ་ཡང་ད་སྔན་མ་ཡིན་པ་ཡིན་ན་ལྗགས་ཀློག་གི་ཕྱག་རྟགས་ཕུལ་ཡས་ལ་ད་ལྟ་ཕྱག་རྟགས་ལེགས་ཤོས་གཅིག་དེ་ཞོལ་སྤོས་བཟོ་ཁང་ནས་བཟོས་པའི་སྤོས་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྤོས་དུའང་ང་ཚོ་མི་བཅུ་གྲངས་ཡོད་པ་དེ་ཚོ་ཨ་ནི་དེའི་ཁྲལ་གྱི་འགྲོ་སྟངས་འདྲ་པོ་དེ་ཡམ་འབྲོག་ལ་ཡང་འཁྲིད་ཀྱི་ཡོད་རེད། ད་ཐད་ཀའི་འགོ་འཛིན་བྱེད་མཁན་ལ་ཡང་ཨ་ནི་ཞལ་ངོ་སྤོས་བརྡུང་ད་ལྟ་དབུ་མཛད་བྱས་ནས་འབུལ་གྱི་ཡོད་རེད། འོ་ད་དེའི་འགན་འཁྱེར་གྱི་ཡོད་རེད། ད་དེ་ལས་དགོས་པའི་ང་ཚོ་སྤོས་བཟོ་ཡག་གི་རྒྱུ་ཆ་དང་དེའི་འགྲོ་སོང་ལ་སོགས་པ་ཚང་མ་ལ་ཨ་ནི་རྩིས་ཁྲལ་དེ་ལས་ཁུངས་དང་ཨ་ནི་ཤོད་གླ་ཆ་ལས་ཁུངས་གཉིས་ནས་བཏང་དགོས་ཀྱི་ཡོད་རེད། འོ་ད་དེ་གཅིག་རེད། ད་དེ་ནས་12་པ་དེ་བཞེས་སྒྲོ་ཁང་ཟེར་དེ་རེད། བཞེས་སྒྲོ་ཁང་འདི་སྤྱི་ཡོངས་ད་བོད་གཞུང་གི་བཞེས་སྒྲོ་སྤྲད་སའི་ཁང་པ་ཆེན་པོ་ཅིག་ཡོད་རེད། འོ་ད་དེའི་མིང་རེད། ད་འདི་ང་ཚོ་ཞོལ་ལྕགས་རིའི་ནང་ཚུད་ཀྱི་ནང་ལོགས་ལ་ཡོད་པའི་ད་དབུས་ལ་ཡང་སྒོ་ར་ཆེན་པོ་ཅིག་གི་ནང་ལོགས་ལ་ཡོད་པ་དེ་རེད། དེ་ཡི་རྩིས་ཁྲལ་དེ་ལས་ཁུངས་ནས་ཨ་ནི་དོ་དམ་གནང་། ཨ་ནི་གཙོ་བོ་ང་ཚོ་ལོ་གསར་ལ་སོགས་པ་ཨ་ནི་འཆར་ཅན་གྱི་མཛད་སྒོ་ཁག་རེད། དམིགས་བསལ་གྱི་འཕར་མའི་མཛད་སྒོ་ཁག་ལ་སོགས་པ་དེ་འདྲ་ད་བོད་གཞུང་གི་ཨ་ནི་སྟོན་ཆེན་ཁག་ཚུགས་པའི་སྐབས་ལ་བཞེས་སྒྲོ་ཕོན་ཆེན་པོ་སྒྲིག་གཤོམ་བྱེད་དགོས་ཀྱི་ཡོད་པ་ཡིན་ཙང་འོ་ད་དེ་ཚོ་དེ་ནས་བཀྲག་བྱས་མཁོ་འདོན་བྱེད་དགོས་ཀྱི་ཡོད་རེད། ད་བཞེས་སྒྲོའི་སྦྱིན་བདག་གི་ང་ཚོ་སྣུམ་དང་གྲོ་ཞིབ་ལ་སོགས་པ་དེ་ཚོའི་ འགྲོ་སོང་གཏོང་མཁན་དེ་ལོ་ཐང་ལོ་ཆ་ཆེན་བྱས་ནས་ག་ད་མི་ཚང་མི་འདྲ་བ་དེ་འདྲས་ཀྱི་སྦྱིན་བདག་གནང་གི་ཡོད་རེད། ཞལ་དྲུང་སྤྲད་མཁན་ཚང་མ་ལ་ང་ཚོ་ཞོལ་གྱི་མི་སེར་ཤ་སྟག་འདྲ་པོ་ཅིག་གི་ཁོང་ཚོའི་ལས་འགན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་ད་ཞལ་དྲུང་དེ་ཚོ་ང་ཚོ་བོད་གཞུང་གི་ད་ཆབ་འབངས་ཀྱི་མཛད་སྒོ་སྐབས་དེ་ཚོའི་སྐབས་ལ་བེད་སྤྱོད་བྱེད་ཡ་བྱས། དེ་ནང་བཞིན་གྱི་མཛད་སྒོའི་སྐབས་ལ་ཡང་མི་སེར་དེ་ཚོ་ལ་ཧབ་ཐོབ་རྒྱག་བཅུག་གི་ཡོད་པ། འོ་དེ་འདྲས་ཀྱི་དམིགས་བསལ་གྱི་ད་ང་ཚོ་ལམ་སྲོལ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་འདྲ་ཡིན་དུས་སྤྱི་ཡོངས་ང་ཚོ་ཞལ་དྲུང་དེ་ཧབ་ཐོབ་རྒྱག་ཡ་དེ་བླ་མ་གྲགས་ཅན་གྱི་ལུས་སྦྱིན་པ་བཏང་མཁན་ཚོ་ཡིན་པ། དེ་ནང་བཞིན་གྱི་ཧབ་ཐོབ་རྒྱག་མཁན་མང་ཆེ་བ་དེ་ང་ལྷ་སའི་ཁོངས་གཏོགས་ནས་ཨ་ནི་བྲིས་པ་དང་མུ་ཚ་དང་དཀར་ཀུན་དང་ར་མ་སྒང་ལ་སོགས་པ་ལྷ་སའི་སྐྱིད་ཆུའི་ལྷོ་ཕྱོགས་ལ་ཡོད་པ་ད་དེ་ཚོའི་གནས་སྡོད་བྱེད་མཁན་གྱི་མི་སེར་དང་ཨ་ནི་ཆིབས་རའི་ཆིབས་གཡོག་ལ་སོགས་པ་དེ་འདྲས་ཡོང་གི་ཡོད་པ་དེ་འདྲས་གསུང་གི་ཡོད་རེད། ད་དེ་ང་ཚོ་སྟོན་ཆེན་ཟེར་ཡ་དེ་ཕོ་བྲང་པོ་ཏཱ་ལའི་ནང་ལོགས་ལ་གནང་སྲོལ་ཡོད་པའི་སྔས་མ་གི་ང་ཚོ་རྟེན་འབྲེལ་གྱི་མཛད་སྒོ་ཆེ་གྲས་དེ་ཚོའི་རིགས་རེད། ད་དེ་ང་ཚོ་ལོ་རེ་རེ་གི་ལོ་གསར་མ་ཤར་སྔོན་གྱི་ཟླ་བ་གཉིས་ཙམ་གྱི་གོང་ནས་ཨ་ནི་ཞོལ་གྱི་ཞལ་དྲུང་ཁག་ནས་ཞལ་ངོ་གཉིས་ཞལ་ངོ་ཁག་གཉིས་ཀྱིས་ད་འགན་འཁུར་གནང་བྱས་དེའི་བར་ལ་ཡ་ད་མི་གྲངས་70་ལྷག་ཙམ་ཅིག་གིས་ཨ་ནི་ཞལ་དྲུང་བཀྲག་གི་ཡོད་རེད། ད་དེ་ཞལ་དྲུང་བཀྲག་ནས་ང་ཚོ་ལོ་གསར་གྲུབ་མཚམས་ལ་ཡ་ཨ་ནི་ང་ཚོ་སྟོན་ཆེན་གྱི་དབུ་ཚུགས་ཡས་རེད། དེ་ང་ཚོ་ཞོལ་ནས་ག་ཚོད་རེད་ད། ཕོ་བྲང་པོ་ཏཱ་ལའི་ཤར་དང་ནུབ་ཀྱི་མཚམས་ཀྱི་ང་ཚོ་ད་ལྟ་ཚོམས་ཆེན་གྱི་དཀྱིལ་ལ་ཡང་ཨ་ནི་ཧ་ཅང་གི་མཐོ་བའི་དེ་འདྲའི་སྡེར་ཁ་ཆེན་པོ་དེ་འདྲ་བསྒྲིགས་ཡ། ཨ་ནི་ཞལ་དྲུང་དེ་ཚོའི་སྤུས་ཚད་ཡང་ཧ་ཅང་གི་ལེགས་པོ་ཡོད་པ། དེའི་སྒང་ལ་ཡང་ད་བཀྲ་ཤིས་རྟགས་བརྒྱད་དང་བཀྲ་ཤིས་རྫས་བརྒྱད་ལ་སོགས་པ་དེ་འདྲ་གི་རི་མོ་བརྒྱབ་ཡོད་པ། དེ་ནང་བཞིན་གྱི་ཞལ་དྲུང་ཆེ་བ་དེ་ཚོ་ལ་ཡང་ཆེ་ཆུང་ཆ་བཞག་པ་ན་མི་གཞོན་པ་གཅིག་གིས་ཨ་ནི་ལག་པ་ཡ་གཅིག་ཡར་བཀྱག་ཐུབ་ཙང་དེ་འདྲའི་ཆེན་པོ་དེ་འདྲའི་བཟོ་གི་ཡོད་རེད། གང་ལྟར་འདི་གའི་མདུན་ལ་ཨ་ནི་སྤྱི་ཡོངས་ང་ཚོ་ཤིང་འབྲས་སྣ་ཚོགས་རེད། དེ་ནང་བཞིན་གྱི་རྒུན་འབྲུམ་དང་ཕྱེ་བའི་ཁ་ལ་སོགས་པ་ང་ཚོ་སྐམ་འབྲས་ཀྱི་རིགས་སྒྲིག་གཤོམ་བྱས་རེད། དེ་ནང་བཞིན་གྱི་འདི་གའི་སྟེང་ལ་ཡང་ང་ཚོ་ནང་ཁྲོལ་བཏོན་བྱས་ཨ་ནི་ད་ལྟ་སྐམ་གསོད་བཏང་བའི་གཡག་དང་དེ་འདྲའི་ལུག་བཅུ་གྲངས་ཅིག་གི་ཤ་ཁོག་ད་མགོ་དང་མཇུག་མ་དང་ཆ་ཚང་ཡོད་པ་དེ་འདྲའི་སྒྲིག་སྲོལ་ཡོད་རེད། ད་འདི་ང་ཚོ་ཕྱི་ལོ་ག་ཚོད་རེད། ལོ་རྗེས་མ་དེ་ལ་ཡང་ད་ཕྱུགས་རིགས་ཤ་ཤེད་རྒྱས་པ་དེ་ནང་བཞིན་གྱི་ཞིང་འབྲོག་ཡིན་པ་ཡིན་ན་ལོ་ལེགས་ཡོང་ཡ་ལ་སོགས་པ་དེ་འདྲས་ཀྱི་སྨོན་འདུན་མཚོན་བྱེད་ཡིན་བྱས་བྱས་གསུང་གི་ཡོད་རེད། ད་མཛད་སྒོའི་སྐབས་ལ་ཨ་ནི་ལྟད་མོ་ལྟ་མཁན་ཆ་བཞག་པ་ནི་མི་ཧ་ཅང་མང་པོ་ཡོང་ཡ། ཨ་ནི་མཛད་སྒོ་མཇུག་སྒྲིལ་བའི་སྐབས་ལ་ཆ་བཞག་པ་ནི་ལྟད་མོ་དེ་ཚོ་ལ་སྡེར་ཁ་བསྒྲིགས་པ་དེ་ཚོ་མར་ཞལ་དྲུང་དང་ཤ་སྐམ་ལ་སོགས་པ་དེ་ཚོ་ཧབ་ཐོབ་རྒྱབ་བཅུག་གི་ཡོད་རེད། འོ་ད་ཧབ་ཐོབ་རྒྱབ་ཡ་དེ་ང་ཚོ་འདོད་ཡོན་དང་བཀྲ་ཤིས་པ་འདི་འདྲས་ཀྱི་མཚོན་དོན་ཡིན་བྱས་བྱས་གང་ལྟར་མཛད་སྒོ་དེ་ཧབ་ཐོབ་རྒྱག་པའི་ད་འདི་འདྲའི་མཛད་སྒོའི་ངང་ནས་མཇུག་སྒྲིལ་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། འོ་ད་འདི་ཅིག་བྱས། ད་འདི་ནས་ང་ཚོ་སྤྱི་ཡོངས་ཀྱི་དེ་ད་13་པ་དེ་ཞོལ་ཤིང་ར་རེད། ཞོལ་ཤིང་ར་དེ་ལ་ཡང་ཁག་གཉིས་ཡོད་རེད། གཅིག་དེ་རྣམ་རྒྱལ་ཤིང་ར་བྱས་བྱས་རྩེ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ད་ཚོགས་ཞུགས་ཀྱི་ང་ཚོ་ཤིང་བཞག་ས་གཅིག་ཆགས་བསྡད་ཡོད་རེད། དེ་ཞོལ་གྱི་ནང་ལོགས་ནས་ཞོལ་དཔེ་གཞིའི་གཟིམ་ཤག་གི་བྱང་གི་ངོས་ཀྱི་ད་རྒྱབ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གཞན་དག་དེ་ང་ཚོ་མཁན་པོའི་ཤིང་ར་བྱས་བྱས་མཁན་པོ་ཚང་གི་ཤིང་ར་རེད། དེ་སྤྱི་ཡོངས་ང་ཚོ་ད་ལྟ་ཞོལ་གྱི་སྒར་བྱང་གི་ཁ་སྤྲོད་དེ་ལ་ཡོད་པ་དེ་རེད། དེའི་ཤིང་གི་ཡོང་ཁུངས་གཙོ་བོ་དེ་ང་ཚོ་གཙོ་བོ་མཁན་པོ་གླིང་ག་བྱས་བྱས་ད་ལྟ་དེང་སང་ཆ་བཞག་པ་ཡིན་ན་རྩེ་ཕོ་བྲང་གི་རྒྱབ་ལོགས་ངོས་ཡོད་པའི་ད་ལྟ་རྫོང་རྒྱབ་ཀླུ་ཁང་གི་ནུབ་ཀྱི་ཕྱོགས་དེ་ལ་ཕྲུ་གུ་རྩེད་མོ་རྩེ་སའི་གླིང་ག་ཅིག་ཡོད་རེད། དེའི་རྒྱུད་ཀྱི་ཤིང་དེའི་ཡོང་ཁུངས་རབ་དེ་རེད། རྩེ་མཁན་པོ་ཚང་དེ་ང་ཚོ་རྩེ་གསོལ་ཐབ་ཀྱི་ད་མེ་ཤིང་ལ་ཡང་གཙོ་བོ་ཐེ་ཇུས་དང་དོ་དམ་དང་བདག་གཉེར་གནང་མཁན་དེ་ཆགས་བསྡད་ཡོད་རེད། གཙོ་བོ་ཨ་ནི་ཤིང་གི་མཁོ་འདོན་བྱེད་མཁན་ལ་སོགས་པ་འདི་རེད་བ། དེའི་ཁོངས་གཏོགས་ལས་ད་དུང་ང་ཚོ་ཀུ་ཤུ་གླིང་ག་རེད། ཨ་ནི་ལྷ་སའི་གཞུང་གླིང་ཁག་གི་གླིང་ག་ལ་སོགས་པ་དེ་ཡོད་རེད། ད་དེའི་ཨ་ནི་གཙོ་བོ་ང་ཚོ་རྩེ་ཤོད་གཉིས། ད་རྩེ་ཕོ་བྲང་པོ་ཏཱ་ལ་དང་ཤོད་ཨ་ནི་གཙུག་ལག་ཁང་ལ་ཡོད་པའི་བོད་གཞུང་གི་ད་ལས་ཁུངས་ཁག་གི་ཨ་ནི་མེ་ཤིང་ག་དུས་དགོས་ཀྱི་ཡོད་པ་ཡིན་ན་འོ་ད་དེའི་མཁོ་འདོན་དང་གྲ་སྒྲིག་བྱེད་མཁན་དེ་ཆགས་བསྡད་ཡོད་རེད། ལས་འགན་འདྲ་བ་དེ། ད་འདི་ནས་བཞི་པ་དེ་མེ་སྒྱོགས་ཁང་ཟེར་ཡ་དེ་རེད། དེ་སྔས་མ་ང་ཚོ་འདི་ལ་ཡ་ད་ཞོལ་མེ་སྒྱོགས་ཁང་ལ་སྔས་མ་ང་ཚོ་ཟངས་ཀྱིས་བཟོས་པའི་མེ་སྒྱོགས་གཅིག་ཡོད་རེད། ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་མཇུག་ལ་ཡ་ང་ཚོ་སྨོན་ལམ་གཏོར་རྒྱག་ཟེར་རྒྱག་གི་ཡོད་རེད་བ། འབྲས་སྤུངས་ཀྱི་སྔགས་པ་གྲྭ་ཚང་དང་རྩེ་རྣམ་རྒྱལ་གྲྭ་ཚང་གཉིས་ནས། འོ་ད་འདི་སྨོན་ལམ་གཏོར་རྒྱག་བརྒྱབ་པའི་སྐབས་ལ་ཨ་ནི་མེ་སྒྱོགས་འདི་རྩིས་འཕྲུལ་གླིང་གའི་ནང་ལ་ཕར་དབོར་ནས་འདི་ལ་ཡ་ས་དེ་དེ་གཅིག་གི་སྒང་ལ་ཨ་ནི་མེ་སྒྱོགས་འདི་བཞག་ནས་ཨ་ནི་ད་ལྟ་གླུད་མར་ཕྱི་ལོགས་གཡུག་པའི་བྱེད་པའི་སྐབས་ལ་ཨ་ནི་ལྷ་སའི་སྐྱིད་ཆུའི་ལྷོ་ཕྱོགས་ལ་ཡོད་པའི་ད་ལྟ་རི་འདི་ལ་ཡ་བྱ་སྐྱ་དཀར་པོ་ཟེར་ཡོད་རེད། བྱ་སྐྱ་དཀར་པོའི་རི་འདིའི་སྤྱི་ཡོངས་ཀྱི་མཐོ་པོ་དེ་ཙམ་ཡོད་མ་རེད། ཡིན་མིན་ཡིན་ཙང་ད་དེའི་ག་ཚོད་རེད། རྩེ་ཕོ་བྲང་པོ་ཏཱ་ལ་ལ་ཡང་རྒྱབ་བསྟན་ཡོད་པ་ཡིན་ཙང་དེ་ལ་ཡང་དམིགས་བསལ་གྱི་ཨ་ནི་ད་ལྟའི་ང་ཚོ་མེ་སྒྱོགས་དེ་སྡིག་ཁུང་སྤྲད་ནས་དེ་འདྲའི་གི་མེ་སྒྱོགས་རྒྱག་གི་ཡོད་རེད། མེ་སྒྱོགས་རྒྱག་མཁན་ཚང་མ་ལོག་གི་ད་ག་རེ་ཟེར་རེད། མི་རེ་རེ་ལ་ཡང་ཨ་ནི་གུར་ཆུང་ཆུང་རེ་རེ་ཕུབ་བྱས་ཨ་ནི་གུར་དེ་ནང་ལ་བསྡད། ཨ་ནི་དེ་ཡང་ང་ཚོ་མེ་སྒྱོགས་ཁག་གསུམ་ཡོད་པ་དེ་གཅིག་དེ་སེན་མོ་བྱས། གཅིག་དེ་ལྐུགས་པ་བྱས། ཨ་ནི་གསུམ་པ་དེ་སི་རེས་བྱས་བྱས། འོ་ད་དེ་བརྩི་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཡོངས་གྲགས་ཨ་ནི་མེ་སྒྱོགས་ལྐུགས་པ་དེ་དུས་རྒྱུན་ནས་ང་ཚོ་ཕོ་བྲང་པོ་ཏ་ལའི་མདུན་གྱི་ཨ་ནི་ཞོལ་གྱི་ཤར་ཕྱོགས་དེ་ལ་བཞག་གི་ཡོད་པ་ཡིན་ཙང་བཞག་གི་ཡོད་རེད། ད་འདི་ཧ་ཅང་གི་ཆེན་པོ་ཡོད་པ་ཡིན་ཙང་ཕར་ཚུར་དབོར་ཡག་གི་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་དབོར་བདེ་པོ་ཡོང་ཆེད་དུ་ཞོལ་ལ་ཡང་བཞག་ཡག་འདི་དབོར་བའི་སྐབས་ལ་ཆ་བཞག་ནས་མི་15 16་དེ་འདྲ་མེད་པ་ཡིན་ན་ཨ་ནི་མེ་སྒྱོགས་འདི་ཕལ་ཆེར་འགུལ་སྐྱོད་ཡང་བཏང་མ་ཐུབ་ལ་སོགས་པ་འདི་འདྲའི་གི་ཆེན་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་མེ་སྒྱོགས་ད་ལྟ་སེན་མོ་འདི་གསུམ་ཡོད་པའི་ནང་ནས་མེ་སྒྱོགས་སེན་མོ་ཟེར་ཡ་དེ་ད་རྟ་གཅིག་གིས་འཁྱེར་ཐུབ་ཙམ་ཅིག་བྱས། ཨ་ནི་མེ་སྒྱོགས་གསུམ་པ་འདི་མེ་སྒྱོགས་སི་རེས་ཟེར་ཡ་དེ་ཧ་ཅང་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་མི་60 70་ཙམ་མ་གཏོགས་མེད་ན་དབོར་མ་ཐུབ་ལ་སོགས་པ་འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ད་ང་ཐུང་གུ་དེ་བཞག་གི། ད་ཞོལ་སྐོར་འདི་ཧ་ཅང་གི་མང་པོ་ཡོད་རེད། འདི་ཚར་ས་མ་རེད། ཡང་བདུན་ཕྲག་རྗེས་མའི་ནང་ལ་དེའི་འཕྲོས་དེ་ཞུ་ཆོག་པ་ཞུ།